ཤོག་རྩོམ་འདི་འདི་རེད། ངས་དངོས་གནས་གང་བཤད་ཡོད་ཟེར་ན། ཨ་ནི་ཤོག་རྩོམ་འདི་ཕྱི་ལ་ཚོར་སྣང་བཏང་བརྗོད་རོགས། འདི་མདོར་བསྡུས་ཤིག་ངས་བརྗོད། ད་དེ་འདྲ་རེད། ཕྱི་ལ་ཤོག་རྩོམ་འདི་ཚོགས་རུང་ར། སློབ་གྲྭའི་ཤོག་རྩོམ་འདི་ཟེར་གྱི་ཡོད་ད། ཚོགས་རུང་། ཨ་ནི་སྐབས་རེ་ཡང་མཆོད་ཁང་ནང་དུ་ཚོགས་སྲོལ་ཡོད་ར་ལ། ཚོགས་ཁང་ཡིན་རུང་མཆོད་ཁང་ཡིན་རུང་ཚོགས་སྲོལ་དེ་འདྲ་ཡང་ཡོད། ད་གལ་སྲིད་མཆོད་ཁང་ཡིན་རུང་ཚོགས་ཁང་ར། ཨ་ནི་ཕྱི་ཡིན་རུང་རྟོག་ཞིབ་གནང་མཁན་ད་མི་འདྲ་བ་ཡོད་རེད། སློབ་སྤྱིས་གཙོས་པའི་འཛིན་གྲྭའི་དགེ་རྒན་དོ་དམ་པ་བྱས། ཨ་ནི་འཛིན་གྲྭའི་རྒན་བདག་ད་ཡོད། ཨ་ནི་དེ་མིན་གྱི་ཨ་ནི་ཞུ་རེས་དགེ་རྒན་ཡོད་ར་ལ། འདི་གལ་ཆེན་པོ་ཞེ་དྲག་ཡིན། ཞུ་རེས་དགེ་རྒན་ཡོད་ར་ལ། ཞུ་རེས་དགེ་རྒན་གྱི་བརྒྱུད་ནས་འདི་རེད། ལྟ་རྟོག་འཕར་མ་གནང་ཡ་ཅིག་ཡོད་རེད་བ་ལ། གྲྭ་པ་དེ་ཚོ་ད་བཞུགས་ས་ལ་ཏག་ཏག་བཞུགས་འདུག་མི་འདུག་སྐད་ཅོར་སྟོན་གྱི་འདུག་མི་འདུག་བཀའ་མོལ་སོ་ར་གནང་གི་འདུག་མི་འདུག་ཡག་པོ་བྱས་ནས་བཀའ་སློབ་རེ་གང་རེ་བྱེད་སྒོ་སྤེལ་བཞིན་པ་འདི་སྤེལ་བཞིན་པ་ཡིན་ན་ཨ་ནི་འདི་ཡག་པོའི་ལམ་ནས་གསན་གྱི་འདུག་མི་འདུག་དུ་མ་ཡོད་རེད་བ་ལ། དུ་མ་ཡོད་རེད་བ། སྐད་ཅོར་མི་འདྲ་བ་དང་གཞས་བཏང་སྲོལ་དེ་འདྲ་ཡོད་ད། ད་རྩལ་དེ་འདྲ་ཡོད་ད། སྡིངས་ཆ་སྒང་ནས་གཅིག་རྩལ་སྤེལ་གནང་དུས་ཡང་ཤ་མོག་ནས་ཡོད། མི་འདྲ་བ་རྩལ་དྲན་གསོ་མི་འདྲ་བ་སྐད་ནས་ཨ་ནི་ཡང་ལག་བསྟར་གནང་སྲོལ་དེ་འདྲ་ཡོད་རེད། ད་གང་ལྟར་གང་འདྲ་ཞིག་ཡིན་རུང་མིན་རུང་མི་འདུག་ད་འཛིན་གྲྭའི་དགེ་རྒན་དོ་དམ་པ་བྱས། ཞུ་རེས་དགེ་རྒན་བྱས། དེ་མིན་དགེ་རྒན་ད་སྤྱིར་བཏང་གི་དགེ་རྒན་ལས་བྱེད་ཚང་མ་ལ་འགན་ཡོད་རེད་བ་ལ། དེ་ཚོ་གི་གཟིགས་རྟོག་གནང་དགོས་པ་འདི་ཤིན་ཏུ་གལ་ཆེ། སློབ་ཕྲུག་དེ་ཚོ་སྒྲིག་འཛུགས་ཀྱི་ར་བ་ས་མཚམས་མ་སོང་ན་འདི་ནང་ལོགས་ལ་བཟོ་དགོས། དེ་མིན་ཡོད་རེད་བ། འདི་རེད་བ། ར་མ་ལུག་སེ་ད་སྒྲིག་འཛུགས་ཤིག་ན་ད་ཤིག་ཐུག་ར་སུས་ནས་ལ་ལ་ད་གོམས་གཤིས་ད་གང་ཟེར་དགོས་རེད། མི་རུང་བ་ད་ཐུག་ན་ཨ་ནི་ད་འདི་སྒྲིག་འཛུགས་མ་སོང་ན་རེད་བ་ལ། གོམས་གཤིས་འདི་ཡག་པོ་བཟོས་ལ་ལོ་ནས་ལོ་འགོར། བཟོས་ལ་ལོ་ནས་ལོ་འགོར། སྡུག་ཅག་འདི་ཞེས་ལས་སླ་འདུག་ཨ་ལ། ལས་སླ་པོ་ཞེ་དྲག་འདུག་ཨ། འོ་དེ་འདྲ་ཞིག་རེད། ད་གང་ལྟར་མ་ལྟར་ངས་གཙོ་ཆེན་འདི་གང་ཞུ་ཡིན་ཟེར་ན། ཞོགས་འཛོམས་སྐབས་སུ་བྱེད་སྒོ་མི་འདྲ་བ་སྤེལ་གནང་གི་རེད། མི་རེ་ངོ་རེ་ལ་ཡོད་རེད་བ་ལ། ད་ལོ་འཁོར་མའི་གི་ད་སློབ་གྲྭའི་བྱེད་སྒོ་མི་འདྲ་བ་སྤེལ་གནང་དགོས་པ་དང་། ཞོགས་འཛོམས་སྐབས་སུ་གང་ཟག་རིམ་པས་གཞི་བཟུང་གིས་སྤེལ་གནང་གི་ཡོད་རྒྱུ་དེ་ཚོ་ཚང་མ་ལ་འགན་ཡོད་རེད་བ་ལ། དཔེ་བཤད་ན་སྡེ་ཚན་མི་འདྲ་བ་ཚོགས་ཆུང་མི་འདྲ་བ་གི་འགན་བཞེས་མཁན་དེ་འདྲ་ཡོད་རེད། དེ་ཚོ་གི་ལྟ་རྟོག་འོག་ནས་སློབ་ཕྲུག་སུ་འདྲ་ཞིག་སྡིངས་ཆ་སྒང་དུ་ད་བཀའ་སློབ་ཡིན་ན་རེད། ད་སྤྱན་འབུལ་ཞུ་རྒྱུ་ཡིན་ན་ཨ་ནི་འདི་རེད། གདམ་གནང་ཡས་ཅིག་ཡོད་རེད་བ་ལ། སློབ་ཕྲུག་གདམ་གནང་ཡས་ཡིན་རུང་མོ་ཡིན་རུང་ད་གོ་སྐབས་མ་བཟུང་ན་ཕོ་མོ་དབྱེ་མེད་རེད་བ་ལ། ད་སློབ་སྦྱོང་ད་ཡག་པོ་ཡོད་རུང་མེད་རུང་རིག་པ་བཟང་བ་ཡིན་རུང་རེད་བ་ལ། རིག་པ་དམན་པ་ཡོད་རེད་བ་ལ། ཁ་ཤས་རིག་པ་མཆོག་པ་དང་རིག་པ་མཉམ་དམན་པ་དང་སྐྱོ་བ་ཟེར་རེད། ད་འདི་རེད། གང་ལྟར་གོ་སྐབས་ཆ་སྙོམས་ཕུལ་ཡས་འདི་ཤིན་ཏུ་གལ་ཆེ་རེད། འོ་འདི་ད་དོ་ད་རང་ཉིད་ཀྱི་ཉམས་མྱོང་སྒང་ལ་གཞི་བཞག་ན་ངས་ཞུ་ན་བསམ་སོང་བ་ལ། སྐབས་རེ་དེ་འདྲ་མ་ཡིན་པ་བྱས་ཡག་ག་ཅིག་ཡོད་ན་འདི་རང་རང་ལ་དཔེ་བཤད་ན་ཆོས་གཞུང་སྒང་ལ་འགྲིག་གི་སོགས་པ་ད་འགྲེམས་སྟོན་སྟོན་ཡིན་པ་འདུག་འདི་རང་རང་མི་འདོད། ད་དཔེ་བཤད་ན་ཕྱི་ལོགས་ཀྱི་ལྟ་སྐོར་ཅིག་ཕེབས་ན་ཡང་ལས་བྱེད་ད་དེ་འདྲ་གི་ཡང་ཨ་བ་དེ་འདྲ་ཡོད་རེད་བ་ལ། ད་དེ་འདྲ་ཡིན་ན་ཡང་ཡག་ག་ཡོད་ན་དེ་འདྲ་རང་ལ་ད་གོ་སྐབས་ཕུལ་བས་ད་དེ་འདྲ་མ་ཡིན་པ་བྱས་རེད་བ་ལ། དབྱེ་མེད་རེད་བ། ཕོ་མོ་དབྱེ་མེད། ཕོ་ཡིན་རུང་མོ་ཡིན་རུང་ཨ་ནི་འཛིན་གྲྭའི་གི་མིང་གཞུང་ཨང་གྲངས་ཤིག་ཡོད་རེད་བ་ལ། ཡང་ན་འཛིན་གྲྭ་དགེ་རྒན་དོ་དམ་པ་ཡིན་ན་མིང་གཞུང་ཨང་གྲངས་ཀྱི་འདུག་རིམ་པས་གཞི་བཟུང་གི་གོ་སྐབས་འགྲོ་བཞིན་པ་རེད་འདུག་མི་འདུག་ད་དེ་འདྲ་ཟེར་འདི་ཤིན་ཏུ་གལ་ཆེན་པོ། ཞོགས་འཛོམས་སྐབས་སུ་བྱེད་སྒོ་གང་འཕེལ་རུང་མ་རེད་པས། ད་དེ་ཚོ་འདི་རེད། དངོས་ནས་ཁོ་རང་ནས་སྔ་སང་སང་ནས་ད་འདི་རེད། སྦྱོང་བརྡར་ཡོད། སྦྱོང་བརྡར་ཡོད་དགོས་པ་ཞིག་མ་རེད་པས། འོང་འདི་རེད། འདི་ད་དོ་ད་འགན་བཞེས་མཁན་ཞིག་ཡོད་རེད་བ་ལ། དགེ་རྒན་ཡིན་རུང་ལས་བྱེད་ཡིན་རུང་མེད་པ་ནི་རེད། སྤྱན་འབུལ་ཞུ་མཁན་ཞིག་ཡོད་རེད་བ་ལ། སློབ་ཕྲུག་དོ་ད་ལ་འགན་ཡོད་དང་ཡོད་མ་རེད་པས། ཡིན་ན་ཡང་ད་དགེ་རྒན་དོ་དམ་པ་འགན་བཞེས་མཁན་ཞིག་ཡོད་རེད་བ། དགེ་རྒན་དོ་དམ་པ་དེ་གི་དོ་སྣང་དང་ཨ་ནི་ལམ་སྟོན་དང་ཞིབ་ཀྱི་འོག་ནས་ཨ་ནི་གོ་སྒྲིག་གནང་ཐུབ་ན་ཨ་ནི་ཞོགས་འཛོམས་ལ་གི་ཅིག་འབུལ་ཞུ་ཡ་ཡིན་ན་གི་འདི་ཕྱག་ཚུགས་ཞེ་དྲག་ཞིག་བ་ལ་ཞུ་ཐུབ་མ་རེད། མ་རེད་མ་རེད་དམ། ད་བོད་ཡིག་སྦྱོང་ཤེས་པར་ད་འོ་འདི་འདྲ་ཞིག་ཡིན། ཨ་ནི་དཔེ་བཞག་ན་རེད། ད་སློབ་ཕྲུག་ཞིག་གིས་ད་སྤྱན་འབུལ་ཞུ་ཡ་ཡིན་ན་ད་ཧང་སང་ཡ་སྔོན་ནས་ཁོ་རང་སྦྱོང་བརྡར་ཆ་ཚུགས་པོ་ཞིག་ཡོད་ན་རེད་བ་ལ། ད་གཟིགས་མཁན་དེ་ཚོ་ཡི་གཟིགས་རེད་བ་ལ། མ་རེད་པས། ལུས་ཀྱི་རྣམ་འགྱུར་ཡིན་ན་རེད། བཀའ་མོལ་གནང་ཕྱོགས་ཡིན་ན་རེད། སྐད་ཤུགས་ཡིན་ན་རེད། ཚིག་མཐོ་དང་དམན་དང་དེ་འདྲ་ཡོད་རེད་བ་ལ། མཇུག་སྒྲིལ་སྟངས་དང་དེ་ཚོ་ཚང་མ། དེ་ཚོ་ཚང་མ་རྟོག་ཞིབ་གནང་སྲོལ་ཡོད། སྐུ་ནས་གཙོས་པའི་སློབ་སྤྱི་ཡིན་རུང་དགེ་ཆེ་ཡིན་རུང་དགེ་རྒན་ཡིན་རུང་ཨ་ནི་ཞྭ་མོ་དུ་ཡོད་བཞིན་པའི་སློབ་ཕྲུག་ཚང་མ་མ་རེད་པས། འོ་འདི་རེད། གལ་སྲིད་རེད་ད་དེ་འདྲ་ཞིག་ཨ་ནི་གོ་སྒྲིག་ཆ་ཚང་པོ་གནང་ཐུབ་ན་འོ་དེ་ཚོ་དངོས་ནས་སྔ་སང་སང་ནས་རེད་བ་ལ། ཨ་ནི་སློབ་ཕྲུག་མ་སོང་ན་གི་ཨ་ནི་ཤེས་སྟོབས་ཡོད་རེད་བ་ལ། ཤེས་བྱ་ཡོན་ཏན་གང་ཡིན་ན་རེད། ཆ་ཚང་པོ་ཅིག་ཐོབ་ཐུབ་མ་རེད་པས། དཔེ་བཤད་ན་ཉོབ་སང་སང་ཡོད་རེད་ད། སློབ་ཕྲུག་དེ་ཚོ་སློབ་གྲྭ་ལ་སྤྱིར་བཏང་ནས་ད་ཕེབས་སྲོལ་ཡོད་པ་དང་རེད་བ་ལ། ད་གུང་སེང་མ་ཡིན་ན་ལ་ཕེབས་ཀྱི་རེད་བ། ཡིན་ན་ཡང་ཉོབ་སྣང་ཞིག་ནས་ཕེབས་སྲོལ་དེ་འདྲ་ཡོད། ཨ་ནི་དཔེ་བཤད་ན་བཀའ་སློབ་སློབ་ཕྲུག་ངོས་ནས་བཀའ་སློབ་འདྲ་བོ་ཅིག་གནང་ཡ་ད་བྱེད་སྒོ་འདྲ་བོ་ཅིག་ཆ་ཚང་པོ་ཅིག་སྤེལ་ཐུབ་ན་ཨ་ནི་སློབ་ཕྲུག་རྨོངས་དད་རིགས་དེ་འདྲས་ཡོད་རེད་བ་ལ། རྨོངས་དད་རིགས་ཨ་ནི་ཉོབ་སྣང་དང་དེ་འདྲས་ཡོད་རྒྱུ་ཡོད་རེད་བ། སློབ་གྲྭ་ལ་འགྲོ་ཡ་དང་ཞོགས་འཛོམས་ལ་འགྲོ་ཡ་ལ་ཉོབ་སང་སང་གནང་ཡ་དེ་ཚོ་གིས་ཨ་ནི་ཉོབ་སྣང་མ་སོང་ན་སེལ་ཐབས་བྱེད་ཐུབ་པ་དང་། ཨོ་ད་ངས་འགྲིག་མི་འདུག་མི་འདུག་ཡ་ཧུར་ཧུར་སུ་སུ་བྱེད་དགོས་འདུག་ཨ་ནི་ཏིས་འཁྲུག་སང་སང་དང་མི་འདུག་པས། ཨ་ནི་སེམས་ཤུགས་ཀྱི་མི་འདྲ་བ་ཅིག་བྱུང་སྲོལ་དང་ཡང་སིང་སིང་འདྲ་བོ་དང་ཨ་ནི་ཉི་མ་གསར་བ་མ་སོང་ན་ཤར་བ་སོགས་པ་ཅིག་ཡོད་རེད་བ། ད་དམིགས་བསལ་གྱི་རེ་བ་མ་སོང་ན་གསར་བ་ཅིག་ཤར་ཡ་ཡོད་རེད། ད་མགོ་ནང་ལོགས་ལ་ཡོད་རེ་བ་ཤར་ཡ་ཡོད་རེད། གཞན་གྱི་ཤར་དགོས་རེད་ལ་དེ་འདྲ་མ་ཡིན་པ་བྱས་རང་བཞིན་གྱི་ཤར་ནས་སེམས་ཤུགས་མ་སོང་ན་ནང་ལོགས་ནས་བློ་ཆེ་ཆུང་ཅིག་ཡོད་རེད་བ་ལ། ད་མ་སོང་ན་འབར་སྲོལ་ཡོད་རེད། ད་ཡོད་མ་སོང་ན་ཤར་སྲོལ་ཡོད་རེད། མིག་གིས་བཙུམ་བསྡད་ཡོད་ན་དཔེ་བཤད་ན་མིག་དེ་ཚོ་བཙུམ་བསྡད་ཡོད་ན་མིག་གིས་མཉམ་གདངས་ཐུབ་ཡས་དེ་འདྲ་ཡོད་རེད། ད་ཁ་ཤས་ཆམ་པོ་གདངས་གནང་གི་རེད། ཆམ་པོ་གདངས་གནང་གི་རེད། དེ་འདྲ་ཡིན་རེད། དཔེ་བཤད་ན་བསྟན་པ་ནང་ལོགས་ལ་བསམ་པ་སྒང་ལ་ཉི་མ་གི་སྐབས་རེ་ཤར་ཐུབ་ཀྱི་རེད། འོ་འདི་རྨོངས་དད་སེལ་ཐུབ་ཀྱི་རེད། ཐུབ་ཀྱི་རེད། འོ་འདི་རྨོངས་དད་སེལ་ན་ཆུ་གཏོར་བ་ནང་ལྟར་བླ་མེད་ཀྱི་བྱིན་རླབས་མ་ཅིག་གཏོར་གནང་གི་རེད། བྱ་སྤུས་རེད། བྱ་སྤུ་འཐོམ་སང་སང་ཅིག་མོས། འོ་དེ་འདྲ་ཡོད་ད་དྲན་གསོ། ཨོ་དཔེ་ས་སུ་སུ་འོ་འདི་རེད་གཏོར་གནང་རོགས། ཨོ་འཐོམ་སང་སང་ཅིག་མོས། འོ་དེ་འདྲ་ཡོད་ད་དྲན་གསོ། ཨོ་དཔེ་ས་སུ་སུ་ད་ཚོགས་སྡེ་འདི་ནང་ལས་ངས་འདི་བྱེད་མི་འདུག་ད་དཔེ་ས་སུ་སུ་ད་ང་འདི་སྦྱང་མི་འདུག་ཞོགས་འཛོམས་སྐབས་སུ་ད་ལས་འགུལ་གཞན་པ་སྤེལ་གནང་རྒྱུ་ཡོད་རེད་བ་ལ། ཕ་རོལ་པས་དཔེ་བཤད་ན་ཞོགས་འཛོམས་ཀྱི་སྡིངས་ཆ་སྒང་ལ་ལས་འགུལ་སྤེལ་གནང་རྒྱུ་འདི་གི་བརྒྱུད་ནས་དྲན་གསོ་མི་འདྲ་བ་ཐོབ་སྲོལ་དང་དེ་འདྲ་ཡོད་རེད། སེམས་ཤུགས་མ་སོང་ན་འཕེལ་ལས་དང་སྐྱེ་སོགས་པ་དང་དེ་འདྲ་ཡོད། ཨ་ནི་ སློབ་གསོ་མ་གསུངས་ན་ལམ་སྟོན་མ་གསུངས་ན་མ་རེད་པས། སོ་སོ་གི་བསམ་པ་ལ། ཨོ། ད་ངས་འགྲིག་མི་འདུག་ད་ལྟ་བར་དུ་ངས་བྱས་བཞག་རྒྱུ་དེ་ཚོ་ངས་འགྲིག་མི་འདུག་ནང་ལས་ང་ནམ་རྒྱུན་དུ་མུ་མཐུད་ནས་བྱེད་ཀྱི་མེད། འགྲིག་མི་འདུག་བྱས་མེད་པ་དེ་འགྲིག་མི་འདུག་ཨོ་ད་ངས་བྱེད་དགོས་འདུག་ཨོ་བྱེད་ཐུབ་ཀྱི་ཡོད་ས་རེད། ངས་བྱེད་ཐུབ་ལབ་ཀྱི་རེད་བ། ངས་བྱེད་ཐུབ། ང་བྱེད་ཀྱི་ཡིན། ང་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ཀྱི་རེད་བ། དེ་འདྲ་ཞིག་ཡོད་རེད་ལ། སློབ་སྦྱོང་བྱེད་སའི་ད་སློབ་གྲྭའི་ར་བ་དེ་ནང་ལོགས་ལ་མི་འདོད་ཁོར་ཡུག་གསར་བ་མ་སོང་ན་གི་ཚོར་སྲིད་མི་རེད་པས། མིག་མ་སོང་ན་གསར་བ་ཅིག་ལྡང་ཐུབ་སྲིད། ཨོ་ཚོགས་ཐེངས་འདི་རྗེས་ལ་ངས་ཆ་ཚུགས་པོ་བྱེད་དགོས། ཚོགས་ཐེངས་དང་པོ་ནས། སྐབས་རེ་དེ་འདྲ་ཡོད་ཨ་ལ། མ་རིག་གི་མུན་པ་སེལ། ཨ་ནི་ཞོགས་འཛོམས་སྐབས་སུ་བྱེད་སྒོ་དེ་ཚོ་ཧང་སང་ཡ་ཡོད་དུས་སོ་སོའི་སེམས་ཤུགས་སྐྱེ། ཨ་ནི་ཚོགས་ཐེངས་དང་པོ་ལ་ཧུར་ཐག་ཆོད་ཡོད་ད་ཁ་ཤས། ཨ་ནི་བ་ཨ་ནི་བར་གསེང་དང་སྐབས་རེ་ཚོགས་ཐེངས་བརྒྱད་པ་བ་སུ་ཡོད་སང་སང་དེ་འདྲའི་དགེ་རྒན་གྱི་དེ་འདྲ་ཡོད་རེད། ད་ང་ཚོས་ཡོང་དེ་རོ་ང་ཡི་ཉམས་མྱོང་ཡོད་ཙང་ངས་ཤེས་ཀྱི་ཡོད། ཞོགས་འཛོམས་སྐབས་སུ་བྱེད་སྒོ་སྤེལ་གནང་ཡ་ད་ཧང་སང་ཡ་གལ་ཆེན་པོ་རེད་ཤག་ད་བཤད་སྲོལ་ལ་ཡོད་རོ། བཤད་པའི་གཏམ་ལ་ཉི་མ་ཤར། ཉི་མ་གནམ་ནས་གཅིག་པུ་མ་རེད། ཁ་ནས་བཤད་རྒྱུ་དེ་ལས་དེ་འདྲ་ཡོད་རོ་ལ། ད་འདི་ངེད་ཀྱི་གང་ཅར་གྱི་སྒང་བྲིས་པ་མཐོང་སོང་བ་ལ། བཤད་པའི་གཏམ་ལ་ཉི་མ་ཤར། ད་དེ་ངས་ད་ལྟ་ངས་ཤེས་ཀྱི་འདུག་བ། ད་ལགས་སོ། ལག་བསྟར་ངང་ནས་འོང་དེ་འདྲ་ཞིག་རེད། ད་དེ་བྱེད་སྒོ་འོ་དེ་ད་ཧང་སང་ཡ་རེད་ཤག་ང་ཡི་སྐབས་རེ་དེ་འདྲ་འདུག་བ་ལ། ཉི་མ་དགེ་རྒན་ཡིན་པའི་སྐབས་སུ། ཝའོ་ད་དེ་འདྲ་རེད་ཟེར། སོ་སོ་ཉམས་སྣང་ཡོད་ར། ཞོགས་འཛོམས་སྐབས་སུ་བྱེད་སྒོ་ཧང་སང་ཡ་སྤེལ་འདུག་ཨོ་ད་འགྲིག་མ་སོང་ཟེར། ངས་ད་ལྟ་ཚོགས་ཐེངས་དང་པོ་རང་ངས་ཡག་ཤོས་དེ་ངས་ལབ་ཐུབ་པ་བྱེད་ཀྱི་ལས་ཞོག་ཡ། འོ་དེ་འདྲ་ཡི་སེམས་ཤུགས་མ་སོང་ན་སྐྱེ་སྲོལ་ཡོང་དེ་འདྲ། ད་འདི་མུ་མཐུད་ནས་འགྲོ་གི་འདུག་བ་ལ། སྐབས་རེ་ཚོགས་ཐེངས་གཉིས་པ་གསུམ་པ་དེ་ཡང་བར་བར་ལ་ཡང་སློབ་ཕྲུག་ཁོང་ཁྲོ་ལངས་ཀྱི་རེད་བ་ལ། ཡང་ཡི་སོ་སོ་བྱམས་པ་བཟོ་ཡ་ཞིག་ཨོ་ཡང་ཞོགས་འཛོམས་ཁ་ཅིག་གིས་བཀའ་སློབ་གནང་དགོས་བརྗོད་རོགས་ལ། ད་ཕ་རོལ་པོའི་ད་མི་སྣ་དེ་ཡང་ན་སློབ་ཕྲུག་ཡིན་རུང་རོགས་ལ། འོ་འདི་གི་སེམས་པ་ལ་ད་དཔེ་ཡག་པོ་བཟོ་གི་ཅིག་མེད་དེ་བརྗོད་བ་གནས་ཐུབ་ཀྱི་འདུག་བ་ལ། འོ་དེ་འདྲ་གི་སེམས་ཤུགས་དེ་བསྡད་ཐུབ། སྐབས་རེ་དེ་འདྲ་ཡོད་རེད། ཨོ་ད་ལྟ་གི་དྲན་གྱི་འདུག་བ་ལ། སྐབས་རེ་ཨོ་མི་སྣ་འདི་ཨོ་བཀའ་སློབ་དེ་འདྲ་ཞིག་གནང་སོང་། ད་ད་ལྟ་ཡི་ང་དྲན་གསོ་འདུག་ལ་ནི་སེམས་ཤུགས་མ་སོང་ན་ད་ལྟ་ཡི་བསྡད་ཡོད་རེད། ད་རིན་མེད་རེད། ད་དེ་ཚོ་ཚང་མ་མ་རེད་བས། སུ་བླང་ཐུབ་པས་དེ་བླང་གི་རེད། ད་འོ་དེ་རེད། སློབ་ཕྲུག་གིས་བླང་ཐུབ་པས་དེ་བླང་ཐུབ་མ་རེད་བས། དོར་ཐུབ་པས་དེ་དོར་ཐུབ་ཙམ་རེད་བ། ཐོས་བསམ་སྒོམ་ཟེར་གོ་ར། ད་འདི་བང་རིམ་མ་སོང་ན་རིང་པོ་རེད། ཡིན་ན་སྐབས་རེ་ལབ་སང་ལབ་སང་འབྲས་བུ་ཐོན་ཡས་དེ་ང་འདི་མཐོང་གི་འདུག་ཞོགས་འཛོམས་བྱེད་སྒོ་སྤེལ་གནང་ཡས་ཅིག་རོགས་ལ་ཤིན་ཏུ་གལ་ཆེན་པོ་འདི་རེད། ད་གཙོ་ཆེན་དེ་འདི་རེད་བ་ལ། སློབ་སྤྱི་ཡིན་རུང་སློབ་གྲྭ་ཁ་ཤས་ལ་སློབ་སྤྱི་ཡོད་རེད་བ་ལ། སློབ་གྲྭ་ཁ་ཤས་ལ་སློབ་སྤྱི་དང་དགེ་ཆེ་གཉིས་ཀ་ཡོད། སློབ་གྲྭ་ཁ་ཤས་ལ་ད་དགེ་ཆེ་གཅིག་པུ་ཡོད། ད་དེ་སློབ་གྲྭ་ཆེ་ཆུང་ལ་གཞི་བཞག་ནས་དེ་འདྲ་ཞིག་ཡོད་རེད་བ་ལ། ད་དོ་ད་ང་རང་ཡིན་ན་སློབ་གྲྭ་ཆེན་པོ་ཆེ་ཤོས་སམ་བྷོ་ཊ་ཁྱབ་ཁོངས་འོག་སློབ་གྲྭ་ཡོད། དཔེ་སྟོན་སློབ་གྲྭ་གཉིས་པ་ཟེར་གྱི་འདུག་བ་ལ། སམ་བྷོ་ཊ་སྤོང་གྲྭ་གཏན་འཇགས་སློབ་གྲྭ་དང་འོང་དེ་ལ་ད་ལོ་མང་ལས་ཀ་བྱས་ཡོད་མ་ཚད། ཨ་ནི་དགེ་ཆེ་ཡིན་རུང་ད་སློབ་སྤྱི་ལས་ཚབ་ད་ལོ་ད་ཁྱོན་བསྡོམས་རོགས་ལ་ད་ལོ་མང་ད་བྱེད་མྱོང་ཡོད་ཙང་དེའི་ཉམས་མྱོང་སྒང་ལ་གཞི་བཞག་སྟེ་ངས་ད་བཤད་ཀྱི་ཡོད། འོང་འདི་རེད། ད་ཁ་རྒྱག་པ་བཤད་ཀྱི་འདུག་དེ་འདྲ་མ་རེད། ད་ངས་ད་ལྟ་གང་བཤད་པ་དེ་སོ་སོ་རང་ངོས་ཀྱི་རང་ངོས་དངོས་སུ་ལག་བསྟར་ཐོག་ནས་ངས་བཤད་ཀྱི་ཡོད། ད་ལྟ་དེ་མཉམ་མཉམ་རེད་བ། མཉམ་མཉམ་རེད་བ། མ་མནའ་རེ་ཡོད་རེད་བ། ད་དེ་འདྲ་བཤད་ན་བཤད་ཚོད་ཡོད་མ་རེད། ཨ་ནི་འདི་རེད། ད་ད་ལྟ་བོ་ལི་ཝུཌ་ཁ་ཅིག་ཕྱག་མཛོད་གསུམ་འདི་གཙོ་བོ་རེད་བ། ངའི་བར་ལ་ཡང་གཞས་དང་དེ་འདྲ་མེད་བ། འོང་དེ་འདྲ་རེད། ཡང་དུས།